ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་འདས་པའི་གཟའ་འཁོར་ནང་ཉི་ཧོང་དུ་གཟིགས་སྐོར་གནང་སྐབས། གསར་འགོད་པ་ཞིག་གིས་གལ་སྲིད་རྒྱ་ནག་གིས་ཐེ་ཝན་ལ་དྲག་པོའི་དཔུང་འཇུག་བྱས་པ་ཡིན་ན། ཨ་རིའི་དམག་དཔུང་གིས་ཐེ་ཝན་སྲུང་སྐྱོབ་བྱེད་ཀྱི་རེད་དམ་ཟེར་བཅར་འདྲི་ཞུས་པ་ལ། དེ་བྱེད་ཀྱི་རེད་ཅེས་ལན་འདེབས་བྱས་ཡོད། དེ་མ་ཟད་སྲིད་འཛིན་ཇོ་བྷའི་ཌེན་ཁོང་གིས་ལོ་སྔོན་མ་ཕྱི་ཟླ་10པའི་ནང་ཨ་རིའི་CNNགླེང་སྟེགས་ཤིག་གི་ཐོག་ལ་དེ་ག་རང་གསུངས་ཡོད་པ་རེད། ཨ་རིས་ཐེ་ཝན་སྲུང་སྐྱོབ་བྱེད་རྒྱུ་ང་ཚོས་ཁས་ལེན་བྱས་པ་རེད་ཅེས་བརྗོད་ཡོད། སྲིད་འཛིན་ཇོ་བྷའི་ཌེན་མཆོག་གི་བཀའ་མོལ་དེ་ནི་ད་བར་ཨ་རིས་ཐེ་ཝན་ཐོག་ཁ་གསལ་མེད་པའི་གི་ལངས་ཕྱོགས་ཤིག་ཡོད་པ་དེ་དང་འགལ་ནས་འགྱུར་བ་ཆེན་པོ་ཞིག་རེད་དམ་ཅེས་དྲི་བ་ཞིག་རང་བཞིན་གྱིས་སླེབས་ཀྱི་ཡོད་པ་རེད། དེ་བཞིན་རྒྱ་ནག་གི་གཏམ་བཤད་དེ་ལ་ཁོང་ཁྲོ་ཆེན་པོས་ཀྱི་ཡ་ལན་ཡང་སྤྲོད་ཡོད་རེད། དེ་རིང་གླེང་མོལ་གྱི་ལེ་ཚན་ནང་ཐེ་ཝན་གྱི་གནད་དོན་དེས་འཛམ་གླིང་ནང་གི་སྟོབས་ཆེན་རྒྱལ་ཁབ་རྒྱ་ནག་དང་ཨ་རི་གཉིས་བར་ལ་དམག་འཁྲུག་ཡོང་རྒྱུ་ཉེན་ཁ་ཡོད་མེད་ཀྱི་སྐོར་ལ་གླེང་རྒྱུ་ཡིན། སྐུ་མགྲོན་གཉིས་ནང་ནས་དང་པོ་སུད་སི་གནས་བཞུགས་སུད་སི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཟུར་པ་བློ་བཟང་ཉི་མ་ལགས་དང་། དབྱིན་ཡུལ་དུ་ཡོད་པའི་སྡུག་སྦྱོང་མྱོང་བཞིན་པའི་གི་གྲངས་ཉུང་མི་རིགས་དང་བོད་དོན་ཆེད་རྒྱལ་སྤྱིའི་མནའ་འབྲེལ་ཚོགས་པ་ཞེས་པ་གསར་འཛུགས་མཁན་དང་ཚོགས་གཙོ། ཡང་དེ་སྔོན་དབྱིན་ལན་བོད་ཀྱི་ཐེབས་རྩ་ཁང་གི་འགན་འཛིན་ཟུར་པ་དང་དབྱིན་ལན་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ཟུར་པ་སོགས་གནང་མྱོང་མཁན་ཚེ་རིང་པ་སངས་ལགས་རྣམ་པ་གཉིས་དང་གླེང་མོལ་བྱེད་ཀྱི་ཡིན། ཁྱེད་རྣམ་པ་གཉིས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། ད་དང་པོ་དེ་རྒན་བློ་བཟང་ཉི་མ་ལགས་ཁྱེད་ལ་ཡིན། ད་ངས་གོང་ལ་ཞུས་པ་ནང་བཞིན་རེད། ཨ་མི་རི་ཀ་གི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་ད་ཐེངས་མ་གཅིག་མ་རེད། ཐེངས་མ་གཉིས་གསུམ་ཙམ་ཅིག་གི་ཐོག་ལ་བཅར་འདྲི་སྐབས་སུ། རྒྱ་ནག་གིས་གལ་སྲིད་ཐེ་ཝན་ལ་དམག་དཔུང་གི་བཙན་འཛུལ་བྱས་པ་ཡིན་ན། ཨ་ནི་ཨ་མི་རི་ཀ་གཞུང་གི་ངོས་ནས་ཀྱི་ཅིག་དམག་གི་ཐོག་ནས་དམག་དོན་གྱི་ཐོག་ནས་ད་ཅིག་ཨ་མི་རི་ཀ་འདི་ཐེ་ཝན་སྲུང་སྐྱོབ་བྱེད་ཀྱི་རེད་ཟེར་གྱི་བཀའ་མོལ་བྱུང་བ་འདི་ལ་ད་མང་པོ་ཞེ་པོ་ཅིག་གི་དོ་སྣང་བྱས་ཡོད་ཅིག་ཆགས་ཡོད་རེད། རྒན་ཁྱེད་ཀྱིས་གཟིགས་པ་ཡིན་ན་ད་འདི་ཅིག་རྒྱ་ནག་ལ་བརྡ་ལན་ག་རེ་འདྲ་པོ་ཅིག་སྤྲད་ཡོད་རེད། ཨ་ནི་ཅིག་ཡང་ཁ་ནོར་ཤོར་བ་དེ་འདྲ་ཅིག་རེད་པས། ཁ་ནོར་ཤོར་བ་ཅིག་རེད་པས། ཡང་ཅིག་རྒྱ་ནག་ལ་དེ་གི་ཡང་ཅིག་བརྡ་ལན་གསལ་པོ་ཅིག་སྤྲད་ཀྱི་ཡོད་རེད། དེ་སྐོར་ཅིག་གསུང་རོགས་བྱེད་དང་། ཨོ་ད་འདི་ཁ་ནོར་ཤོར་བ་མ་རེད། གཙོ་ཆེ་ཤོས་ཁ་ནོར་ཤོར་བ་མ་རེད། རེད་དེ། ད་སྲིད་འཛིན་བའི་ཏིན་གྱི་བཀའ་མོལ་དེ་གསུང་ཡ་ལ། ད་ལྟ་ར་ཤི་ཡ་གིས་ད་ལྟ་ཡུ་ཁུ་རེན་དམག་དེ་ལ་བརྟེན་ནས་ད་འདི་གསུང་དགོས་ཁེལ་གྱི་ཡོད་རེད། གཅིག་དེ་རེད། གཉིས་ནས་ད་ལྟ་ཨ་མི་རི་ཀ་གི་ཆབ་སྲིད་ཡིན་ན་རེད། སྤྱི་ཚོགས་ཚན་རིག་གི་མཁས་པ་ཡིན་ན་རེད། མཁས་པ་མང་པོ་གིས་ད་བའི་ཏིན་སྲིད་འཛིན་ལ་བློ་སྟོན་ཞུས་ཡ་ཕུལ་ཡོད་ཤོག་རེད། ད་ཕུལ་ཡོད་ཚར་དུས་རྒྱ་མི་གིས་ཐའེ་ཝན་ལ་དམག་རྒྱབ་མི་ནུས་པ་དེ་ཁོང་ཚོ་གདེང་ཚོད་ཡོད་རེད། དེ་ཡིན་ཚར་དུས་དམག་རྒྱབ་མི་ནུས་པ་གི་དེ་གདེང་ཚོད་ཡོད་དུས། བའི་ཏིན་གྱིས་གལ་སྲིད་རྒྱ་ནག་གཞུང་གིས་ཐའེ་ཝན་ལ་དམག་བརྒྱབ་པ་ཡིན་ན་ངས་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་ཡ་དེ་ད་ཕྱི་སྲིད་ཀྱི་ཐོག་ནས་བརྡ་ཅིག་བཏང་གི་ཡོད་རེད། ཆབ་སྲིད་ཀྱི་ཐོག་ནས་ཁོ་རང་ཚོ་རྒྱ་ནག་ལ་ཡིན་ན་དང་པོ་ག་རེ་ཟེར། ཡུ་ཁུ་རེན་དམག་དེ་གི་འགྲོ་སྟངས་དེ་ལ་ལྟ་ན། རྒྱ་ནག་གཞུང་གིས་ཡུ་ཁུ་རེན་དམག་དེ་ར་ཤི་ཡ་གི་ཐབས་ཤེས་ག་འདྲ་གནང་སོང་ན་དེ་ནང་བཞིན་བྱེད་དགོས་བསམ་ཡོད་རེད། དེ་འདྲ་ཡིན་ཚེ་ད་དེ་ཁོ་རང་ཚོ་དང་པོ་གི་བསམ་ཚུལ་ནང་བཞིན་ད་རྒྱ་ནག་གཞུང་གི་པུ་ཏིན་གྱི་རྩིས་ནོར་ཐེབས་ཡོད་རེད་བ། ད་རྩིས་ནོར་ཐེབས་ཡོང་དུས་དེ་འདྲ་ཅིག་གི་གནས་སྟངས་ལ་ལྟ་ཡོང་དུས། ཨ་རི་གི་གལ་སྲིད་ཐའེ་ཝན་ལ་ཅིག་ཆབ་སྲིད་ཐོག་ནས་ལྟ་བ་བརྟན་པོ་ཅིག་དམིགས་བསལ་གྱི་རྣམ་འགྱུར་ཅིག་མ་བསྟན་པ་ཡིན་ན། ཐའེ་ཝན་དེ་ཡུ་ཁུ་རེན་ཨང་གཉིས་པ་ཅིག་ཆགས་པ་ཡིན་ན། ད་ཇ་པན་དང་ཀོ་རི་ཡ། སའུ་ཐི་ཀོ་རི་ཡ། གནས་ཚུལ་དེ་ནང་བཞིན་ཆགས་ཡག་གི་ཡིན་པ་རེད། དེ་ཡིན་ཙང་ནས་ད་བའི་ཏིན་གྱིས་རྒྱ་ནག་གཞུང་གིས་དེ་ག་ཚོད་ཅིག་གི་ད་བློ་ཁོག་ཡོད་པ་ཅིག་ཐའེ་ཝན་ལ་དམག་རྒྱག་གི་ཡིན་ཟེར་ཡ་དེ་ད་ལོ་མང་པོ་ལ་ཁོང་ཚོ་སྡིགས་ར་བསྐུལ་དེ་རེད་མི་སྲིད། དེ་འདྲའི་ཅིག་གི་ཁོ་རང་ཚོ་རྒྱ་ནག་གཞུང་གིས་དེ་འདྲའི་གི་བློ་ཁོག་དེ་ཡོད་མ་རེད་བསམ་ནས། གཅིག་དེ་རེད། གཉིས་ནས་ཨ་མི་རི་ཀ་གི་རྣམ་འགྱུར་དེ་དམིགས་བསལ་ད་རེས་མ་སྟོན་ན། དེ་ནས་ཁོ་རང་གི་གྲོགས་རོགས་ཚང་མ་རྗེས་སུ་ཡིན་ན་སོ་སོ་ལ་ཡིན་ན་ཁ་འཐོར་འགྲོ་ཡག་གི་ཉེན་ཁ་དེ་འདྲའི་ཅིག་གི་གནས་སྟངས་དེ་ལྟ་ནས་ད་སྐད་མ་བཀའ་མོལ་འདི་གསུངས་པ་རེད་བསམ་གི་འདུག། ད་ཨ་མི་རི་ཀ་གི་ཅིག་དབྱེ་ཞིབ་བྱེད་མཁན་དེ་ཚོ་གི་སྲིད་འཛིན་ཇོ་བྷའི་ཌེན་གྱིས་དེ་འདྲའི་གསུངས་པ་རེད་དེ། ཡིན་ན་ཡང་ཨ་མི་རི་ཀ་གི་གཞུང་འབྲེལ་གྱི་ཐའེ་ཝན་ཐོག་ལ་སྲིད་ཇུས་ལངས་ཕྱོགས་འདི་ད་ལྟ་འགྱུར་བ་འགྲོ་ཡོད་མ་རེད། ཨ་ནི་རྒྱ་ནག་གཅིག་གི་ངོས་འཛིན་བྱེད་ཀྱི་ཡོད་རེད། ཨ་ནི་ཐའེ་ཝན་ཅིག་རང་བཙན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད་ཟེར་ཡ་གི་དེ་གི་གནས་ཚུལ་ཅིག་འགྲོ་བསྡད་འདུག། ད་ཁྱེད་ཀྱིས་རྒྱ་ནག་ལ་གི་ཐའེ་ཝན་ལ་ད་ཅིག་དཔུང་འཇུག་བྱེད་ཡ་གི་བློ་ཁོག་ཟེར་ཡ་དེ་ཡོད་མ་རེད་གསུངས་ཡོང་དུས། རྒྱ་ནག་གི་ཚུར་ལན་འདེབས་དེ་འདྲ་ཅིག་བྱས་འདུག། ཁོང་ཚོ་ད་ལི་ལན་འདེབས་ངོ་མ་ཞེ་པོ་ཅིག་བྱས་ཡོད་རེད། རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་སྲིད་འཛིན་ཇོ་བྷའི་ཌེན་གྱི་བཀའ་མོལ་འདི་གནང་ཚར་བའི་གི་རྗེས་ལ། རྒྱ་ནག་གིས་ཨ་ནི་ཐའེ་ཝན་གོང་བུ་གཅིག་སྒྲིལ་གཏོང་རྒྱུ་གི་དེའི་ཐོག་ལ། ཨ་རི་ཐེ་བའི་གི་ཕྱིའི་སྟོབས་ཤུགས་གང་གིས་ཀྱང་རྒྱ་ནག་མི་མང་བཀག་ཐུབ་ཀྱི་མ་རེད་ལ། ཐའེ་ཝན་རང་བཙན་དམིགས་ཡུལ་ ནམ་ཡང་འགྲུབ་ཀྱི་མ་རེད་ཟེར་དེ་འདྲ་ཅིག་གསུངས་འདུག་དེ་བྱས་ཡོང་དུས་ཨ་ནི་ཨ་མི་རི་ཀ་གིས་ཅིག་གང་གསུངས་པ་དེ་ཐེ་ཝན་ཡང་ཅིག་རྒྱ་ནག་ལ་ཅིག་བསམ་བློ་ཡང་བསྐྱར་གཏོང་དགོས་ཡ་ཅིག་དང་རྒྱ་ནག་ལ་བརྡབ་གསིག་ཆེན་པོ་ཅིག་ཐེབས་ཀྱི་ཡོད་རེད་པས། ཨོ་ད་ད་ལྟ་རྒྱ་ནག་གི་ནམ་རྒྱུན་འགྲོ་ལུགས་རེད། རྒྱ་ནག་ལ་ཨ་རི་ཡིན་ན་རེད། ནུབ་ཕྱོགས་རྒྱལ་ཁབ་ཀྱི་ད་སྤྱིར་བཏང་ཨ་རི་རེད། གཞན་དག་རྒྱལ་ཁབ་དེ་ཚོ་ཞེ་དྲག་རྒྱ་ནག་ལ་ཁོ་ཉེས་རྡུང་བཏང་ཐུབ་ཡ་ཅིག་དང་ཁོང་ཚོ་ལ་སེམས་འཚབ་བཟོ་དགོས་མཁན་གྱི་རྒྱལ་ཁབ་དེ་ཁག་པོ་ཆགས་བསྡད་ཡོད་རེད། དེ་རྒྱ་ནག་ལ་ག་དུས་སེམས་འཚབ་ཡོང་ཡ་དང་ཁོ་རང་ཚོ་ལ་དངོས་གནས་དངངས་སྐྲག་ཡོང་ཡ་དང་འུ་ཐུག་ཡ་གི་གནས་སྟངས་ཅིག་ཆགས་ཡ་ལ། རྒྱ་ནག་གཞུང་གི་རྣམ་འགྱུར་གཉིས་ཡོད་རེད། གཅིག་ནི་འཇམ་ཁུག་ཁུག་བསྡད་ཀྱི་རེད། ལན་འདེབས་གནང་གི་མ་རེད། གཅིག་ནི་བས་ད་སྡུག་ས་བཤད་ན་ཁྱི་ཟུག་རྒྱབ་པའི་ནང་བཞིན་བྱས་ནས་སྐད་ཅོར་རྒྱབ་ནས་བས་བྱེད་ཀྱི་ཡོད་རེད། རེད་དེ་མཐའ་མའི་མི་ལ་སོ་རྒྱབ་ནུས་ཀྱི་མ་རེད། དེ་འདྲའི་ཅིག་གི་གནས་སྟངས་རེད། འདི་ཁོ་རང་ཚོ་ད་བས་ནང་ཁུལ་གྱི་རྒྱ་ནག་གི་རྒྱ་མི་རིགས་ཆེན་པོ་རིང་ལུགས་དེ་ཚོ་ལྟ་བ་དང་རྒྱ་གུང་ཁྲན་ནང་གི་ད་རྒྱ་ནག་གི་ད་ག་རེ་ཟེར་གི་སྲིད་དབང་བཙན་པོ་ཅིག་འཛིན་འདི་གཉིས་ཀྱི་ཚོགས་པ་དེ་ཚོ་ལ་ད་རྩིས་སྤྲོད་ཡོད་དགོས་རེད་བ། རྩིས་སྤྲོད་ཡོད་ག་ཚར་དུས་ཁོང་ཚོ་རྣམ་འགྱུར་དྲག་པོ་ཅིག་བསྟན་དགོས་ད། རྣམ་འགྱུར་དྲག་པོ་ཅིག་མ་བསྟན་ན་མི་ཆོག་རེད་ད། ཡིན་རྒྱུ་དེ་ད་ད་ལྟ་ཡུ་ཁུན་དམག་དེ་ལ་ལྟ་ཡོང་དུས་ཞིབ་འཇུག་བྱས་ཡོང་དུས། ཞིབ་ཚགས་པོ་བཤད་ན་ད་ཡུན་རིང་པོ་བཤད་དགོས་ཡ་ཆགས་ཀྱི་རེད་དེ། ད་རེས་ཀྱི་དམག་དེ་ལ་ལྟ་དུས། རྒྱ་ནག་གི་ནུབ་ཕྱོགས་རྒྱལ་ཁབ་ཀྱི་ད་དངོས་གནས་འགག་རྩ་ལ་ཐུག་སོང་ན། རྡོག་རྩ་གཅིག་སྒྲིལ་ཡིན་པ་དང་ཆབ་སྲིད་དང་དམག་དོན་གྱི་ཐོག་ནས་རྡོག་རྩ་གཅིག་སྒྲིལ་ཡིན་པ་ད་རེས་ཅིག་དམིགས་བསལ་མཐོང་ཡོད་རེད། དེ་འགོས་ལས་ནོ། ལགས་སོ་ལགས་སོ། ཚེ་རིང་པ་སངས་ལགས། ཁྱེད་ཀྱིས་ད་ལྟ་ཅིག་ཨ་མི་རི་ཀ་གི་སྲིད་འཛིན་ད་རྒྱལ་ཁབ་ཀྱི་དབུ་ཁྲིད་ཅིག་ཡོད་ན་མེད་ན་ཅིག་རེད། དེ་འདྲ་ཅིག་གིས་ད་ཅིག་ཐེ་ཝན་ལ་ཅིག་དམག་དོན་གྱི་ཐོག་ནས་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་ཡ་བཀའ་མོལ་འདི་གནད་འགག་ག་ཅི་འདྲ་བོ་ཅིག་བརྩི་དགོས་ཡོད་ཁྱེད་ཀྱིས་གཟིགས་ན། ཨ་ནི་འདི་གི་ཡང་ཅིག་རྒྱ་ནག་ལ་ཤུགས་རྐྱེན། རྒྱ་ནག་གི་ཐེ་ཝན་ཐོག་གི་ད་ཅིག་ལངས་ཕྱོགས་རེད། སྲིད་ཇུས་ལངས་ཕྱོགས་དང་དེ་འདྲའི་ཐོག་ལ་ཡང་ཅིག་ཤུགས་རྐྱེན་འདྲ་བོ་ཅིག་ག་འདྲ་འདྲ་བོ་ཅིག་ཐེབས་ཀྱི་ཡོད་རེད། ཅིག་ཁོར་ཡུག་ག་འདྲ་ཅིག་ཐོག་ལ་སྲིད་འཛིན་ཇོ་བྷའི་ཌེན་གྱིས་དེ་འདྲ་ཅིག་གནང་གི་ཡོད་རེད་དགོངས་ཀྱི་ཡོད་ན། འདི་སྲིད་འཛིན་བྷའི་ཌེན་གྱིས་ད་དེ་ཁ་ཤོར་ཟེར་ན་ཡང་མི་འདུག་ཡང་གནད་འགག་གི་ཐོག་ནས་གསུངས་ཡོད་ཟེར་མཁན་དེ་འདྲ་ཡོང་གི་ཡོད་རེད། ངས་འདུག་ཟེར་ན་ཕལ་ཆེར་གནད་འགག་གི་ཐོག་ནས་གསུངས་ཡོད་ཀྱི་རེད་བསམ་གྱི་འདུག་དོན་དག་ག་རེ་རེད་ཟེར་ན། ཁ་སུ་རེད། ནང་ལོགས་ལ་ལབ་ར་ད། སོ་སོ་སྒེར་གྱི་ཐོག་ནས་ཅིག་བཀའ་མོལ་གནང་བའི་སྐབས་སུ་ལ་དེ་སེམས་ཚོར་ཆེན་པོ་ཡོང་གི་ཡོད་རེད། ད་ལྟ་ཁ་སུ་ཕྱི་སྲིད་ལས་ཁུངས་ནང་ལ་རེད། དེ་ག་ནང་བཞིན་གྱི་གཞུང་གི་མི་སྣ་ནང་ཨ་རིའི་གཞུང་གི་མི་སྣ་གནས་ཚུལ་མང་པོ་ཡོང་གི་ཡོད་རེད་ཟེར་ལབ་ཀྱི་འདུག་བ། གལ་སྲིད་རྒྱ་ནག་གིས་ཁ་སུ་ཐའེ་ཝན་དེ་ལ་བཙན་འཛུལ་བྱས་པ་ཡིན་ན། ད་དོན་དག་རྡོག་རྡོག་དེ་རྒྱ་ནག་གི་རེ་བ་དེ་ཐའེ་ཝན་ལ་དམག་མ་བརྒྱབ་ན་ཚུར་ལེན་ཐབས་བྱེད་ཀྱི་ད་ཧོང་ཀོང་ལ་བྱས་པ་ནང་བཞིན་བྱེད་ཀྱི་དེ་འདྲའི་གི་ལམ་ཞིག་འགྲོ་བསྡད་ཀྱི་རེད། ད་ཨ་རི་གི་ཡིན་པས་ན་དམག་མ་བརྒྱབ་པའི་ཐོག་ནས་དམག་རྒྱག་མ་དགོས་པའི་ཐོག་ནས་ཨ་ནི་ཁ་སུ་རེད། ཁོ་རང་གཉིས་ད་ཞི་འགྲིག་བཟོ་དགོས་རེད། ད་ལྟ་ག་རེ་ཡོད་པ་དེ་ཕུགས་རྒྱང་རིང་པོ་གནས་ཀྱི་དེ་འདྲའི་གི་དོན་དུ་ལ་གོ་རྒྱུ་བཏང་ཡས་ཅིག་མེད་ན་བསམ་གྱི་འདུག་ཁ་སུ་རེད། སྲིད་འཛིན་གྱི་དེར་གསུང་དགོས་ཡས་དེ། ད་སྲིད་འཛིན་ཡང་མ་གསུང་པ་ན་ཡང་ཁ་སུ་རེད། གསུང་དགོས་གནད་འགག་གཞན་དག་ཅིག་དེ་ད་ཡུ་ཀེ་རེན་དང་ར་ཤི་ཡ་གི་གནས་སྟངས་དེ་ང་ཚོ་ཚང་མ་ཧ་གོ་བ་རེད། མང་པོ་ཅིག་བསམ་པ་ལ་ཡུ་ཀེ་རེན་ལ་ཨ་རི་དམག་ཁ་སུ་ཨ་རིའི་དམག་མི་བཏང་གི་རེད་བསམ་ཡོད་རེད། མཐའ་མ་དེ་ཨ་རིའི་དམག་མི་བཏང་ཡོད་མ་རེད། སྤྱིར་བཏང་གི་ཐོག་ནས་ད་དམག་གི་ཐོག་ནས་ག་རེ་མཚོན་ཆ་རིགས་ཀྱི་ད་མང་པོ་ཞེ་པོ་ཅིག་རྒྱབ་སྐྱོར་ཤུགས་ཆེན་པོ་བྱས་ཡོད་རེད། ཨ་ནི་ད་ལྟ་ཐའེ་ཝན་གྱི་རྩིས་གཞི་དེ་བྱས་པ་ཡིན་ན་ཁ་སུ་རེད། ཐའེ་ཝན་གྱི་བདེ་འཇགས་སྲུང་སྐྱོབ་ཀྱི་ཆེད་དུ་ལ་གོ་མཚོན་ག་རེ་དགོས་པ་ན་ཨ་རི་གི་ཁ་སུ་རེད་བཙོང་ཆོག་པས་མ་གཏོགས་པའི་ཐའེ་ཝན་གྱི་ཁ་སུ་རེད་སྲུང་སྐྱོབ་བདེ་འཇགས་ཀྱི་ཐོག་ལ་ཨ་རི་གི་དམག་རྒྱབ་ག་འགྲོ་ཡས་ད་ལྟའི་ཆ་ལ་དེ་འདྲའི་གང་ཡང་ཡོད་མ་རེད། ད་ད་ལྟ་སྲིད་འཛིན་དེ་འདྲའི་གསུངས་ཡོང་དུས་ཙམ་ལ་གཅིག་བྱས་ན་ངས་འདུག་བལྟས་ཡོང་དུས་ཙམ་ལ་ད་ཕུགས་རྒྱང་རིང་པོ་གི་ཐོག་ནས་ར་ཤི་ཡ་ལས་ད་ལྟ་རྒྱ་ནག་འདི་ད་ནུབ་ཕྱོགས་རྒྱལ་ཁབ་ད་མང་པོ་རེད། ཨ་རི་རེད། དེ་ག་ནང་བཞིན་དབྱིན་ཇི་ལུང་པ་རེད། ཧྥ་རན་སི་རེད། འཇར་མ་ནི་ལུང་པ་མང་པོ་ཅིག་གིས་ནུབ་ཕྱོགས་རྒྱལ་ཁབ་མང་པོ་ཅིག་གིས་ད་ལྟ་ས་འདི་ག་སུ་རེད། རྒྱ་ནག་དམིགས་བསལ་ད་ལྟ་གུང་ཁྲན་ཏང་གི་སྲིད་གཞུང་གི་འདི་ཨ་ནི་ཉེན་ཁ་ཆེན་པོ་ཅིག་དམིགས་བསལ་གྱི་གཞི་རྩའི་གི་ག་ལ་མི་རིགས་ཀྱི་ད་འགྲོ་བ་མིའི་ཐོབ་ཐང་ཟེར་ན་འདྲ་འདུག་ཨ་ནི་དེ་འདྲའི་གི་ཐོག་ལ་རྡོག་རོལ་བཏང་ཡས་ཀྱི་ད་ཉེན་ཁ་ཆེན་པོ་ཞིག་སླེབས་ཡོང་དུས་ཙམ་ལ་ད་ལྟའི་ཆ་ལ་རྣམ་འགྱུར་དེ་འདྲ་ཞིག་མ་ཐོན་པ་ཡིན་ན། གལ་སྲིད་རྒྱ་ནག་ཕ་གིར་དམག་ཅིག་འགོ་བཙུགས་ཚར་བ་ཡིན་ན། ཨ་ནི་ཨ་རི་གཞུག་ལ་ཕྱིན་པ་ནི་གནས་ཚུལ་ད་དམག་ཆེན་གསུམ་པ་ཆེན་པོ་ལངས་ཡས་ཀྱི་དེ་འདྲའི་ཉེན་ཁ་སོང་དུས་ཙམ་ལ་ཕལ་ཆེར་རྒྱ་ནག་ཚུར་མ་ཡོང་ཡས་ཆེད་དུ་ལ་དེ་ནས་གསུང་ཡས་ཀྱི་གནད་འགག་མེད་ན་དེ་ནི་ངས་དེ་ནི་བསམ་བསྡད་ཀྱི་འདུག་ལགས་སོ། ད་ལྟ་དེ་རྒན་བློ་བཟང་ཉི་མ་ལགས། ཁྱེད་ཀྱིས་གོང་ལ་ཅིག་གསུངས་སོང་། ད་ལྟ་ཅིག་རྒྱ་ནག་གིས་ད་ཅིག་ཐའེ་ཝན་བཙན་འཛུལ་བྱེད་ཡ་གི་བློ་ཁོག་ཡོད་མ་རེད་གསུང་ཡ་དེ། ད་འདི་ཁྱེད་ཀྱིས་གསུངས་པ་དེ་དང་ཡང་ཅིག་གནད་དོན་དབྱེ་ཞིབ་པ་མང་པོ་ཅིག་གིས་གསུངས་པ་དེ་ཚོ་བར་ལ་ཡང་ཏོག་ཙམ་ཅིག་འགལ་ཟླ་ཟེར་ན་འདུག་མང་པོ་ཅིག་གིས་ཟེར་ན་ཅིག་ཐའེ་ཝན་གྱི་གནད་དོན་འདི་གིས་ རྒྱ་ནག་དང་ད་ཨ་མི་རི་ཀ་གཉིས་བར་ལ་དམག་འཁྲུག་གི་ད་ཅིག་མེ་སྟག་འདྲ་པོ་མ་སོང་ན་ཅིག་ཐེ་ཝན་གྱི་གནད་དོན་དེ་ཆགས་ཀྱི་རེད་ཟེར་ཡ་གི་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། ཁྱེད་ཀྱིས་རྒྱ་ནག་གིས་ཐེ་ཝན་དྲག་པོའི་ངོས་ནས་བཙན་འཛུལ་བྱེད་ཀྱི་མ་རེད་ཟེར་ཡ་དེ་རྒྱུ་མཚན་དང་གཞི་ག་རེ་ལ་བཞག་ནས་གསུང་གི་ཡོད་ན། ད་འདི་ད་ལྟ་གི་གནས་སྟངས་འདི་ག་རེ་ཟེར་ན། གལ་སྲིད་ད་ལྟ་སྔོན་མ་སྲིད་འཛིན་གོང་མ་ཁྲོམ་ཕུ་གིས་རྒྱ་ནག་ལ་དཔལ་འབྱོར་གྱི་ཚོད་འཛིན་བྱེད་ཡ་དང་། རྒྱ་ནག་འདི་ད་ལྟ་དངོས་གནས་དྲང་གནས་བཤད་དགོས་ན་སྲིད་འཛིན་ད་ལྟ་ཁྲོམ་ཕུ་སྐབས་སུ་ལ་རྒྱ་ནག་འདི་རྒྱ་ནག་གི་ཨ་རི་གི་ཉེན་ཁ་ཆེ་ཤོས་ཆབ་སྲིད་དཔལ་འབྱོར་དམག་དོན་ཐོག་ལ་ཉེན་ཁ་ཆེན་པོ་ཅིག་ཆགས་བཞག་ཟེར་དུས་དུས་གཞི་ནས་གཉིད་སད་རེད། ཨ་རི། དེ་འགུལ་ལ་སྲིད་འཛིན་མང་པོ་གཉིད་སད་ཡོད་མ་རེད། གཉིད་མ་སད་ཟེར་ནས་དཔལ་འབྱོར་གྱི་ཐོག་ནས་རྒྱ་ནག་ལ་མ་དྲངས་པའི་གི་དཔལ་འབྱོར་གྱི་ཚོང་རྒྱག་རེས་བྱས། དཔེར་ན་ཆ་བཞག་ན་མཚོན་ཆ་ཡིན་ན་རེད། ལག་རྩལ་གྱི་ཐོག་ནས་ཡིན་ན་རྒྱ་ནག་གི་རྐུ་མ་བརྒྱབ། དེ་འདྲ་བྱས་ནས་རྒྱ་ནག་དེ་ཧ་ལམ་མ་སུ་ད་ཨ་རི་གི་ཅིག་དོ་སྣང་ཆེན་པོ་མེད་པའི་སྒོ་ནས་གཙོ་བོ་ར་ཤི་ཡ་ལ་ཅིག་དོ་གཟབ་བྱས། རྒྱ་ནག་ལ་དོ་སྣང་མེད་དེ། རྒྱ་ནག་གི་སྲིད་འཛིན་གོང་མ་དེ་ཚོ་ད་ལྟ་ཞི་ཅིན་ཕིང་ནང་བཞིན་གྱི་དངོས་སུ་གི་ད་ཅིག་དྲག་པོ་རྣམ་འགྱུར་ནི་མ་བསྟན། རྒྱ་ནག་ཨ་མི་རི་ཀ་ལ་འཚེ་བ་མ་བྱས་ནས་ཡིན་གྱི་མོ། ཏེང་ཞའོ་ཕིང་གི་སྲིད་ཇུས་རེད། ག་དུས་ཡིན་ན་འཇམ་པོ་བྱས་ནས་སྟོབས་ཤུགས་ཆེན་པོ་བཟོ་དགོས་རེད་ཟེར་ཡ་དེ་ཏེང་ཞའོ་ཕིང་གི་སྲིད་ཇུས་རེད། ཏེང་ཞའོ་ཕིང་གི་སྲིད་ཇུས་དེ་གི་ལམ་འགྲོ་དུས་ཡོད་རེད། ལམ་འགྲོ་དུས་དུས་ལོ་མང་པོ་ལ་རྒྱ་ནག་གི་དཔལ་འབྱོར་ཐོག་ནས་ཨ་རི་གི་མ་དྲངས་པའི་གི་ཚོང་འབྲེལ་གྱི་ཐོག་ནས་དཔལ་འབྱོར་འབོར་ཆེན་ཅིག་དངུལ་བསགས་ཡོད་རེད། དེ་ནས་དམག་དོན་ཐོག་ནས་སོ་སོ་གི་སློབ་ཕྲུག་དེ་ཚོ་བཏང་པ་མ་ཚད། ལྟེ་གནས་ཆེ་ཤོས་ཀྱི་དམག་དོན་གྱི་དེ་འདྲ་སློབ་སྦྱོང་བྱེད་ཡ་ལག་རྩལ་སྦྱང་ཡ་རྐུ་མ་རྒྱག་ཡོད་རེད། ཨ་ནི་ཚན་རིག་ཐོག་ནས་དེ་བས་ཀྱང་བཤད་མ་དགོས་རེད། ད་དེ་འདྲ་བྱས་ཡོང་དུས་ཨ་རི་གི་དཔལ་འབྱོར་དེ་གི་ཐོག་ནས་རྒྱ་ནག་དཔལ་འབྱོར་ཡར་སྟོབས་ཤུགས་ཆེན་པོ་བཟོས་རེད། ཨ་རི་གི་ཚན་རིག་གི་ལག་རྩལ་དང་དམག་དོན་གྱི་ལག་རྩལ་དེ་རྐུ་མ་རྒྱག་ནས་རྒྱ་ནག་དམག་དཔོན་དེ་དམག་ཤུགས་དེ་ག་རེ་ཟེར་དམག་གི་སྟོབས་ཤུགས་ཆེ་རུ་འགྲོ་ཡོད་རེད། དེ་འདྲ་བྱས་ནས་ལོ་མང་པོ་ཅིག་ཕྱིན་པ་རེད། ད་གཞི་ནས་ཁྲོམ་ཕུ་སྐབས་སུ་ལ་ཁྲོམ་ཕུ་ཚོང་པ་རེད་བ། དེ་ཡིན་ཙང་ནི་ཚོང་གི་ཐོག་ནས་དྲང་པོ་མིན་པ་ཅིག་ཁོ་ཧ་གོ་གི་ཡོད་རེད། དེ་ནས་འགོ་བཙུགས་ད་དེ་འཁྱག་རོམ་གི་ཟུར་གཅིག་ནས་ད་འཁྱག་རོམ་ཚང་མ་མཐོང་རེད། ད་འཁྱག་རོམ་འོག་ལ་ཆེན་པོ་འཁྱག་རོམ་ག་ཚད་ཡོད་མེད། ད་ཨ་རི་ལ་ཉེན་ཁ་ཆེན་པོ་ག་འདྲ་ཅིག་སླེབས་ཡོད་མེད་ད་གཞི་ནས་ཧ་གོ་རེད། ད་གཞི་ནས་ཧ་གོ་དུས་ད་ཨ་རི་གཉིད་སད་རེད། ད་གཉིད་སད་ཡོང་དུས་ད་འཛམ་བུ་གླིང་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ལ་ཡོ་རོབ་ཀྱི་རྒྱལ་ཁབ་ཏོག་ཙམ་སྟོབས་ཤུགས་ཆུང་ཆུང་དེ་ཚོ་ལ་རྒྱ་མི་གི་དཔལ་འབྱོར་གྱི་ཐོག་ནས་ད་སྒོ་ལྕགས་གཞུ་གི་ཡོད་རེད་བ། དེ་འདྲ་གཞུས་ཡོང་དུས་ད་ཁོ་རང་ཚོ་གི་ཆབ་སྲིད་དང་བདག་དབང་ཚང་མ་ལ་གནོན་ཤུགས་སྤྲད་ཀྱི་ཡོད་རེད། དེ་ནས་གཞི་ནས་ད་གཉིད་སད་ད་འོ་ད་ད་རེས་ར་ཤི་ཡ་རྒྱབ་ལ་རྒྱབ་ལ་དངོས་གནས་ལངས་དེ་ཉིད་ནི་རྒྱ་མི་ཡིན་པ་ཅིག་ཚང་མ་མཐོང་བསྡད་ཡོད་རེད། མཐོང་བསྡད་ཡོད་རེད་དེ། འོ་དེ་འདྲའི་ཅིག་གི་གནས་སྟངས་ཀྱི་ཐོག་ནས་ད་ཨ་རི་གཉིད་སད་ཡོང་དུས་གྲ་སྒྲིག་བྱེད་དགོས་རེད་བ། གྲ་སྒྲིག་བྱེད་ཡོང་དུས་ད་ད་རེས་གྲ་སྒྲིག་ཚོད་ལྟ་ག་རེ་རེད། ཡུ་ཁུན་ལ་བྱས་རེད་བ། ཡུ་ཁུན་ལ་བྱས་ཡོང་དུས་ར་ཤི་ཡ་གི་ཡོ་རོབ་ཀྱི་ད་ས་མཚམས་ཀྱི་རྒྱལ་ཁབ་བཅས་ལ་དམག་བཙན་འཛུལ་བྱེད་དུས། ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་རྣམ་འགྱུར་ག་འདྲ་བསྟན་གྱི་ཡོད། ཆབ་སྲིད་ཡིན་ན་དཔལ་འབྱོར་ཡིན་ན་དམག་དོན་གྱི་ཐོག་ནས་ག་འདྲའི་གི་རྣམ་འགྱུར་བསྟན་གྱི་ཡོད། དེ་མངོན་གསལ་རྒྱ་ནག་ལ་བསྟན་རེད་ད། ལགས་སོ་ལགས་སོ། དེ་རྒྱ་ནག་ལ་ལྟ་བཅུག་གི་ཡོད་རེད། ལགས་སོ། དེ་ཡིན་ཙང་ནས་དེ་གི་ཨོ། ཚེ་རིང་པ་སངས་ལགས། ད་ལྟ་ཁྱེད་ཀྱིས་གཟིགས་པ་ཡིན་ན་ཅིག་ཨ་མི་རི་ཀ་གིས་ད་རྒྱ་ནག་མར་བཀག་ཡག་གི་དམིགས་ཡུལ་དེ་འདྲ་འདྲ་པོ་ཅིག་རེད་དེ་འདུག་བས། ཅིག་རྒྱ་ནག་གིས་ཟེར་ན་ད་དེ་འདྲ་འདྲ་པོ་ཅིག་ལབ་བསྡད་ཀྱི་ཡོད་རེད། ཨ་མི་རི་ཀ་གིས་ད་ད་ལྟ་ཡར་རྒྱ་ནག་ཡར་ལངས་པ་འདི་ལ་ཅིག་ཞེད་སྣང་འདྲ་པོ་ཅིག་སྐྱེས་ནས་ཨ་ནི་དེ་འདྲ་ཡར་ལངས་ཐུབ་པ་བཟོ་ཡ་དེའོ་ད་ཨ་མི་རི་ཀ་རྒྱལ་ཁབ་དང་ནུབ་ཕྱོགས་རྒྱལ་ཁབ་ཚོ་ལ་ཁག་ལེན་པ་འདྲ་པོ་ཅིག་དེ་འདྲའི་ངོས་འཛིན་བྱེད་ཀྱི་ཡོད་པས་ཁྱེད་ཀྱིས། དེ་ངས་ངོས་འཛིན་བྱེད་ཀྱི་ཡོད། ད་ལྟ་རྒྱ་ནག་ད་ལྟ་དམིགས་བསལ་གྱི་ད་ལྟ་གུང་ཁྲན་ཏང་དེ་འདྲ་ཆགས་དགོས་དོན་ང་ཚོ་ལོ་རྒྱུས་ཚང་མ་འགྲོ་མ་དགོས་པ་བྱས་གང་ལྟར་1970 60 69 ད་70དེ་འདྲ་ཙམ་ནས་གང་ལྟར་ཨ་རི་གི་སྐབས་དེ་དུས་ག་ས་ཕྱི་སྲིད་བློན་ཆེན་ཟེར་དགོས་པ་ཧེན་རི་ཀི་སིན་ཇར། ཨ་ནི་དེ་དུས་སྲིད་འཛིན་ནི་རི་ཅར་ནིག་སན་རེད་བ། སྐབས་དེ་དུས་ད་གསང་བའི་གི་ཐོག་ནས་ཧེན་རི་ཀི་སིན་ཇར་རྒྱ་ནག་གི་སྲིད་བློན་དང་ག་སོ་རེད། ཨ་ནི་མའོ་ཙེ་ཏུང་མང་པོ་ཅིག་གསང་བ་བྱས་ནས་ཐུག་མཐའ་མ་དེ་ལ་72ལོ་ལ་ནིག་སན་མཉམ་དུ་མཇལ་འཕྲད་དེ་འདྲ་བཟོས་བྱས་གང་ལྟར་ནིག་སན་རྒྱ་ནག་ལ་ཕེབས། ཨ་ནི་མའོ་དང་མཉམ་དུ་ག་སོ་ད་མཇལ་འཕྲད་གནང་བའི་གཞུག་ལ། ཨ་ནི་ད་འདི་སྔོན་ལ་ད་ལྟ་འཛམ་གླིང་རྒྱལ་སྤྱི་ནང་ལ་ད་ག་སོ་མཉམ་འབྲེལ་རྒྱལ་ཚོགས་ནང་ལ་རེད་བ། ད་ལྟ་རྐུབ་བཀྱག་ཅིག་ཡོད་རེད་བ། རྐུབ་བཀྱག་ག་སོ་ལྔ་ནང་ལ་རྐུབ་བཀྱག་གཅིག་དེ་ད་ལྟའི་ཆ་ལ་ད་Republic of China སྔོན་མ་ཐའེ་ཝན་གྱི་གཞུང་དེ་ཆགས་བསྡད་ཡོད་རེད་བ། གོ་མིན་ཏང་གི་གཞུང་དེ་ཆགས་བསྡད་ཡོད་རེད་བ། ཨ་ནི་ད་70ནང་ལ་རྒྱ་ནག་མཉམ་དུ་འབྲེལ་བ་བྱེད་པའི་རྒྱུ་མཚན་ལ་བལྟས་བྱས་ཨ་ནི་མཐའ་མ་དེ་ལ་78 79ལོ་ལ་ཐའེ་ཝན་གྱི་གཞུང་དེ་ཨ་ནི་ག་སོ་རེད། ད་དེ་དུས་རྒྱལ་ཁབ་ངོས་འཛིན་བྱས་པའི་སྒང་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་རྐུབ་བཀྱག་དེ་ནས་གཏན་འཇགས་ཀྱི་རྐུབ་བཀྱག་དེ་ནས་མར་བཏོན། ཨ་ནི་གུང་ཁྲན་ཏང་གི་གཞུང་སྲིད་གཞུང་འདི་ཨ་ནི་ཕ་གིའི་མཉམ་འབྲེལ་རྒྱལ་ཚོགས་ནང་ལ་ང་ཚོ་རྐུབ་བཀྱག་དེ་སྤྲད། ད་སྐབས་དེ་དུས་སྤྲད་པའི་གནད་འགག་འདི་ད་གང་ལྟར་སོ་བིད་ཡུ་ནི་ཡན་ཨུ་རུ་སུ་ལ་གང་ལྟར་ཨ་རི་གིས་གདོང་ལེན་བྱེད་དགོས་པའི་གི་གནས་སྟངས་ཆགས་ཀྱི་ཡོད་དུས་ཙམ་ལ། ད་རྩེད་མོ་རྩེ་མཁན་ཟེར་དགོས་རེད་བ། གསུམ་པ་དེ་ཨ་ནི་རྒྱ་ནག་ལེན་བྱས་མཐའ་མ་དེ་ད་ག་ ག་ཟེར་ཨུ་རུ་སུ་ལ་ཁ་གཏད་བཅག་ཡས་ཀྱི་ཆེད་དུ་ལ་རྒྱ་ནག་ཁྲིད་ཡོང་དགོས་ན། དེ་ནས་ད་གང་ལྟར་80ནང་ལ་རེད། ཨ་རི་ཟེར་ག་རེ་ཟེར་རྒྱ་ནག་གི་སྐབས་དེ་དུས་ཏེང་ཞའོ་ཕིང་གིས་སྲིད་ཇུས་གུ་ཡངས་ཀྱི་ཐོག་ནས་ནུབ་ཕྱོགས་མཉམ་དུ་འབྲེལ་བ་བྱས། དེ་ནས་2000ནང་ལ་དམིགས་བསལ་གྱི་བིལ་ཀི་ལིན་ཊོན་སྲིད་འཛིན་ཡིན་པའི་སྐབས་སུ་ལ་འཛམ་གླིང་རྒྱལ་སྤྱི་གི་WTOགི་ཚོང་འབྲེལ་ནང་ལ་ཡ་རྐུབ་བཀྱག་དེ་འདྲ་སྤྲད་བྱེད་དུས་སྐབས་སུ་ད་ད་གིན་གོང་དུ་ཞུས་པ་ནང་བཞིན་རེད། དངོས་གནས་ཁོ་རང་ཚོང་གི་ཐོག་ལ་ད་འཛམ་བུ་གླིང་ནང་ལ་རྒྱ་ནག་དེ་འདྲའི་ཁ་སོ་འཛམ་གླིང་རྒྱལ་སྤྱི་ནང་ཚུར་ཁྲིད་ཡོང་ཆེད་ཁེ་ཕན་མང་ཤོས་དེ་རྒྱ་ནག་ཁོ་རང་མ་གཏོགས་ཨ་རི་ལ་རག་ཐུབ་ཡོད་མ་རེད། ད་རྒྱ་ནག་ཁོ་རང་རག་ཐུབ་ཡོད་མ་རེད། ད་རག་བྱས་རེ་བ་དེ་ལ་ནུབ་ཕྱོགས་རྒྱལ་ཁབ་མང་པོ་ཅིག་གིས་རེད། ཚོང་ད་གཙོ་བོ་དེ་ད་བི་ཛི་ནེས་ལོ་བི་ལབ་པ་ར་དེ་འདྲའི་ཤུགས་ཆེན་པོ་བྱས་བྱས་གང་ལྟར་ཁོང་ཚོ་ཅིག་ཏོག་ཙམ་རང་དབང་དང་ཨ་ནི་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཅིག་ཁ་སོ་རེད་ཏོག་ཙམ་གུ་ཡངས་དུ་འགྲོ་གི་རེད་བསམ་ཡོད་རེད་དེ། ཨ་ནི་ད་ལྟའི་ཆ་ལ་ང་ཚོ་ཚང་མ་ཧ་གོ་སོང་ན། དམ་དུ་དམ་དུ་དམ་དུ་འདི་འདྲ་ཆགས་ཡོང་དུས་ཙམ་ལ་ད་ནུབ་ཕྱོགས་རྒྱལ་ཁབ་དམིགས་བསལ་ཨ་རི་སྙིང་མ་ཚད་ཀ་མེད་བྱུང་བ་ད། དེ་རིང་སྐབས་སུ་ད་འབྱུང་འགྱུར་གྱི་ལོ་མང་པོ་ཞིག་རིང་ལ་ད་རྒྱ་ནག་ལ་གདོང་ལེན་བྱས་ཏེ་ཨ་རི་གི་ཨ་རི་གཅིག་པུ་མ་རེད། དབྱིན་ཇི་ལུང་པ་རེད། ད་མཐའ་གཅིག་ཏུ་ཁ་སོ་རེད་གྲ་སྒྲིག་དང་ད་འགྲོ་དང་འགྲོ་བཞིན་པ་རེད། ལགས་སོ་ལགས་སོ། ད་ལྟ་འདི་ད་ལྟ་གོང་ལ་ང་ཚོས་ཞུས་པའི་གི་འདི་གནད་འགག་གནས་ཚུལ་གཅིག་རེད་དུ་ཞུས་རེད། ཡང་ཐའེ་ཝན་གྱི་ཐོག་ལ་ཨ་མི་རི་ཀ་གི་ཉེ་བའི་ཆར་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་ད་ཁོ་རང་ཚོ་གིས་ཅིག་ཐའེ་ཝན་གྱི་ལོ་རྒྱུས་དང་འབྲེལ་བའི་སྐོར་ལ་གནས་ཚུལ་ཡར་ཅིག་ཁྱབ་སྤེལ་བྱས་པའི་སྐབས་སུ། ཐའེ་ཝན་སྔོན་མ་ཡིན་པ་ན་ཨ་མི་རི་ཀའི་གཞུང་གི་ངོས་ནས་ཀྱི་ཐའེ་ཝན་རང་བཙན་ལ་རྒྱབ་སྐྱོར་མེད་ཟེར་ཡ་གི་ཚིག་བརྗོད་ཅིག་ཡོད་པ་འདི་ཡང་ཁོ་རང་ཚོ་གི་བསྐྱར་བཅོས་འདྲ་པོ་བྱས་བྱས་ནས་ད་ཚིག་བརྗོད་འདི་ད་ལྟ་མར་བཀོག་ནས་འདི་མེད་པའི་གི་མེད་པ་གི་ཐོག་ནས་ད་དེ་འདྲ་བཞག་གི་ཡོད་རེད། ཡང་འདི་གི་འོག་ཅིག་རྒྱ་ནག་ལ་བརྡ་ལན་སྤྲད་གི་ཡོད་རེད་ཟེར་ཡ་ཅིག་རེད། ད་ལྟ་འདི་རྒན་བློ་བཟང་ཉི་མ་ལགས་ཅིག་རྒྱ་ནག་གི་ཅིག་ཐའེ་ཝན་ཐོག་གི་ད་དམིགས་ཡུལ་འདྲ་པོ་ཅིག་གཙོ་བོ་ཅིག་ག་རེ་རེད་འདོད་ཡོད་རེད། ཐའེ་ཝན་ལ་ག་རེ་བྱེད་སྙིང་བྲོ་གི་ཡོད་རེད། ད་རྒྱ་ནག་གི་ཁྱེད་ཀྱི་དམག་དཔུང་གི་ཐོག་ནས་ད་ཁོ་རང་ཚོ་བཙན་འཛུལ་བྱེད་ཡ་གི་དེ་མེད་པ་ཡིན་ན། ད་ལྟ་གནས་སྟངས་འདི་རང་འཇགས་རང་བཞག་ཡ་གི་དེ་འདྲའི་གི་དམིགས་ཡུལ་ཅིག་ཡོད་རེད་པས། རྒྱ་ནག་གི་ཐའེ་ཝན་ཐོག་ལ་ཅིག་ཁོ་རང་ཚོ་གི་ག་རེ་བྱེད་བསམ་ས་གི་ད་ཅིག་སྲིད་ཇུས་ལྟེ་བ་དེ་ག་རེ་རེད་འདོད་ཡོད་རེད། ད་རྒྱ་ནག་གི་ད་ལྟ་བར་དུ་ཐའེ་ཝན་དེ་ཚུར་ལེན་ཡ་དེ་གུང་ཁྲན་ཏང་གིས་རྒྱལ་ཁབ་དེ་རྦད་དེ་གཅིག་གྱུར་བྱེད་ཐུབ་པ། ལོ་རྒྱུས་ཀྱི་ཐོག་ནས་རྒྱལ་ཁབ་དེ་ད་དངོས་གནས་ཆ་ཚང་པ་གཅིག་གྱུར་བྱེད་ཐུབ་པ་གི་ད་མཛད་རྗེས་ཆེན་པོ་ཅིག་བསྐྲུན་དགོས་བསམ་གྱི་ཡོད་རེད། དེ་མིན་ཞིག་དབྱིན་ཇི་དེ་རྒྱ་ནག་གཅིག་པོ་མ་ཚད་ད་དཔེར་ན་ཆ་བཞག་ན་མོན་རྟ་དབང་ཤོག་དེ་རྒྱ་ནག་གི་ཁོང་ཚོ་ཁོངས་གཏོགས་ཡིན་ཟེར་གོ་ར། ད་དེ་འདྲའི་གི་ས་ཆ་མང་པོ་ཡོད་རེད། དེ་འདྲ་ཡོད་རེད་དེ་དེ་ཚོ་ད་ལེན་མ་ཐུབ་ཞིག་བསྡད་ཡོད་རེད། ལེན་མ་ཐུབ་ཞིག་བསྡད་ཡོད་རེད་དེ་ཐའེ་ཝན་དེ་ཚུར་ལེན་ཡ་དེ་ད་རྒྱ་ནག་གུང་ཁྲན་གྱིས་རྒྱ་ནག་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་ད་རྒྱལ་ཁབ་དེ་གཅིག་གྱུར་བཏང་ཐུབ་སོང་ཟེར་ཡ་དེ་དཔེ་རླབས་ཆེན་ཆེན་པོ་རེད་ཟེར་ཡ་ད་དེ་ཆབ་སྲིད་ཀྱི་མཛད་རྗེས་དེ་བཟོ་དགོས་ཀྱི་ཡོད་རེད། ད་ལྟ་ཞི་ཅིན་ཕིང་གིས་རྒྱ་ནག་རྒྱལ་ཁབ་ཆེན་པོ་གི་ག་རེ་ཟེར་དགོས་རེད། ཅིག་རྒྱ་ནག་གི་གཉིད་ལམ་ཟེར་ཡ་གི་དེ་གི་འོ་ཆ་ཤས་ཅིག་ཆགས་བསྡད་རུང་། དེ་རེད། དེ་རྨང་གཞི་རེད་ད། གལ་སྲིད་རྒྱ་ནག་དེ་ཐའེ་ཝན་དེ་དུས་ནམ་ཡང་ཁོ་ས་ཆ་ཆེ་ཆུང་ག་ཚད་ཅིག་མེད་ན་བོད་ཀྱི་རྫོང་ཆུང་ཆུང་ཅིག་མེད་དེ་ན་ལེན་མ་ཐུབ་ན་ད་དེ་ཁོ་རང་ཚོ་གི་ལོ་རྒྱུས་ཀྱི་ཐོག་ནས་ད་འགྱོད་པ་ཆེན་པོ་ཅིག་བརྩི་གི་ཡོད་རེད། ཆབ་སྲིད་ཀྱི་ཐོག་ནས་དེ་ལ་ཤུགས་རྐྱེན་ཆེན་པོ་ཡོད་རེད། དེ་ཡིན་ཙང་ནས་ཐའེ་ཝན་དེ་ལེན་ཐུབ་པ་ཡིན་ན་དེ་ནས་ཁོ་ཚོ་གུང་ཁྲན་ཏང་གི་ད་རྒྱ་ནག་དེ་ཆ་ཚང་པ་གཅིག་གྱུར་བྱས་ཡོད་ཟེར་ཡ་དེ་གཅིག་ཆབ་སྲིད་ཀྱི་ཐོག་ནས་དེ་རེད། གཉིས་དེ་ག་རེ་ཟེར་ན་ད་ལྟ་ངས་ཞུས་པ་དེ་ཐའེ་ཝན་དེ་ཨ་རི་གིས་བློས་མ་བཏང་ཡ་གཅིག་ག་རེ་རེད་ཟེར་ན། ཨ་རི་གི་རྒྱལ་མཚམས་ཁོ་རང་ཚོ་གི་ཞི་བདེ་རྒྱ་མཚོ་གི་རྒྱལ་མཚམས་དེ་སྲུང་སྐྱོབ་བྱེད་ས་ས་མཚམས་གཅིག་རེད། དེ་ནས་ཧ་ཝའི་གི་ཐད་ནས་ཤོག་ནས་སྲུང་སྐྱོབ་བྱེད་ས་གི་ལམ་གཅིག་ཡོད་རེད། དེ་ནས་ཇ་པན་གི་ཐོག་ནས་ལམ་གསུམ་ཡོད་རེད། ལམ་བཞི་པ་དེ་ཐའེ་ཝན་རེད། དེ་འདྲ་ཡིན་ཙང་དེ་རིམ་པ་བཞི་གི་སྲུང་སྐྱོབ་བྱེད་མ་ཐུབ་ན་མཐའ་མའི་ཨ་རི་གི་སྐམ་ས་ཆེན་མོ་ལ་སླེབས་ཀྱི་རེད་ཟེར་གོ། ད་བཙན་འཛུལ་བྱེད་མཁན་རྒྱལ་ཁབ་སུ་འདྲ་ཅིག་ཡིན་ན་དེ་ཁོ་རང་ཚོ་གི་འཐབ་སྲུང་གི་ཆགས་ཚུལ་ནང་ཚུད་དུ་ཡོད་རེད། དེ་ཡིན་ཙང་དེ་ད་ཐའེ་ཝན་དེ་ད་ལྟ་གི་གནས་སྟངས་དེ་འདྲ་ཅིག་ཆགས་ཡ་དེ་དོན་གྱིས་ངས་གོང་ལ་ཞུས་པ་ཡིན། ཨ་རི་གི་སྲིད་འཛིན་གོང་མ་ད་ནེ་སིན་ནས་འགོ་བཙུགས། ནེ་སིན་ཡང་ཚིག་གི་མ་རེད། ད་སྔས་མ་དེ་བྱང་ཀོ་རི་ཡ་དམག་རྒྱག་མཁན་གྱི་སྲིད་འཛིན་དེའི་སྐབས་སུ་ཡིན་ན་རེད། ཆབ་སྲིད་ཀྱི་མིག་རྒྱང་ཐག་རིང་པོ་བསམ་བློ་བཏང་ཡོད་མ་རེད། དེ་ཡིན་ཙང་ནས་བསམ་བློ་བཏང་མེད་ཙང་ནས་ལས་ཀ་ག་རེ་བྱས་ན་མཐའ་འཁྱོལ་བ་ཅིག་བྱས་ཡོད་མ་རེད། བྱང་ཀོ་རི་ཡ་ལ་དམག་བརྒྱབ་དུས་ཕྱེད་ཀ་ཙམ་མཚམས་བཞག་བཞག་རེད། མཚམས་བཞག་ནས་ད་ལྟ་ན་བྱང་ཀོ་རི་ཡ་དེ་ད་ལྟ་གི་རྙོག་དྲ་ཆེན་པོ་ཆགས་འདུག་ད་ལྟ་བར་དུ། ག་རེ་ཟེར་ན་དེ་དུས་ཨ་རི་གི་དམག་དཔོན་ཆེན་པོ་དེ་ག་རེ་ཟེར་དེ་ཧ་ཝེ་ཟེར་ར། དམག་དཔོན་ཆེན་པོ་དེ་མུ་མཐུད་ནས་རྒྱ་ནག་སྐམ་ས་ཆེན་པོ་བར་དུ་གཏུབ་གི་ཡིན་ཟེར་ལབ་རེད། ད་གཏུབ་པ་ཡིན་ན་སུ་པེ་ཐོན་ཡོང་གི་དམག་ཁ་གཏད་བཅག་ནུས་ཀྱི་ཡོད་མ་རེད། དེ་གདེང་ཚོད་ལེན་ཐུབ་ཡོད་མ་རེད། ག་རེ་ཟེར་ན་འོ་དེ་འདྲའི་ཅིག་གི་གནས་སྟངས་བྱས་དེ་ནས་དཔེར་ན་ཆ་བཞག་ན་ རྒྱ་ནག་གི་གོ་མིན་ཏང་གི་སྐབས་སུ་ལ་རྨ་ཆུ་མ་རེད། འབྲི་ཆུ་གི་བྱང་རྒྱུད་དང་ལྷོ་རྒྱུད་གཉིས་ཀྱི་ས་མཚམས་ཆགས་འདུག་དེ་ཨ་རི་གིས་མུ་མཐུད་ནས་གོ་མིན་ཏང་ལ་རྒྱབ་སྐྱོར་མ་བྱས་རེད། ལྐོག་ཟ་རུལ་སུངས་དང་གང་ཅིའི་ཐད་ལ་ཁ་གཡར་བྱས་ནས་དེ་མཚམས་བཞག་བཞག་རེད། དེ་བཞག་དུས་ད་ད་ལྟ་གུང་ཁྲན་ཏང་གིས་རྒྱ་ནག་གཅིག་གྱུར་བྱས་ནས་ས་ཚང་མ་ཟིན་པ་རེད། ལགས་སོ། དེ་ཡིན་ཙང་ནས་འོ་དེ་འདྲའི་གི་གནས་སྟངས་མང་པོ་བྱས་ནས་བྱུང་བྱས། དེ་ནས་ནེ་སིན་སྐབས་ལ་རྒྱ་ནག་གུང་ཁྲན་དེ་མཉམ་འབྲེལ་རྒྱལ་ཚོགས་ནང་ཚུད་ཡག་དང་། རེད། དེ་ནས་ཆབ་སྲིད་ཐོག་ནས་ད་འཛམ་བུ་གླིང་ལ་ཁྱབ་ཡག་གི་རྨང་གཞི་དེ་དེ་ནས་བཏིང་པ་རེད་བ། ད་ད་ལྟ་གི་གོང་ལ་གྲོགས་པོས་གསུངས་པ་ནང་བཞིན་རེད། དཔེར་ན་ཨ་རི་དེ་དུས་ཀྱི་ནེ་སིན་གྱི་སྐབས་སུ་གི་སྲིད་འཛིན་གྱི་ཕྱི་སྲིད་བློན་ཆེན་དེ། ད་ལྟ་དེ་གི་ཉེ་ཆར་ཡུ་ཁུན་ལ་སྐད་ཆ་ག་རེ་བཤད་འདུག་ཟེར་ན། ས་ཆ་ཁ་ཤས་ར་ཤི་ཡ་ལ་ཕར་སྤྲད་ཤོག་དེ་ནས་ཞི་བདེ་ཡོང་གི་རེད། དེ་རྦད་དེ་ཐབས་སྐྱོ་བོ་རེད་བ། དེ་སྔན་མ་གི་ལྟ་བ་དེ་རང་རེད་ད་ཁོང་ཚོ། ལགས་སོ་ལགས་སོ། དེ་ཡིན་ཚར་དུས་འོ། ད་ལྟ་དེ་ཚེ་རིང་པ་སངས་ལགས་ཀྱིས་ཉེ་ཆར་དེ་སྲིད་འཛིན་ཇོ་བྷའི་ཌེན་ཨེ་ཤི་ཡ་ལ་གཟིགས་སྐོར་བྱེད་སྐབས་སུ་ད་ཅི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཡང་ཅི་ག་རེ་ཟེར་དགོས་རེད། ཅི་རྒྱལ་ཁབ་13ལས་གྲུབ་པའི་གི་རྒྱ་གར་ཞི་བདེ་རྒྱ་མཚོ་ཡི་དཔལ་འབྱོར་གྱི་འབྱུང་གཞི་ཟེར་ཡ་གི་དེ་འདྲའི་གི་ཡང་ཅིག་གསར་འཛུགས་ཅིག་བཙུགས་གནང་འདུག་ད་འདི་གི་དམིགས་ཡུལ་དེ་སྤྱིར་བཏང་ཨ་རི་དང་ཨེ་ཤི་ཡ་རྒྱལ་ཁབ་དེ་ཚོ་གི་ནང་དུ་ལ་ཚོང་འབྲེལ་དེ་སྟབས་བདེ་རུ་དང་ཡར་བཏང་ཡ་གི་རེད་ཟེར་གི་འདུག་དེ་ཡང་འགའ་ཤས་སྐྱོན་བརྗོད་བྱེད་མི་དེ་ཚོ་གིས་འདི་གི་དམིགས་ཡུལ་གཙོ་བོ་དེ་ཆབ་སྲིད་ཀྱི་ད་ཅིག་ཤོག་ཁག་ཅིག་བཙུགས་བྱས་ནས་ཡང་རྒྱ་ནག་ལ་ཁ་གཏད་བཅག་ཡ་རེད་ཟེར་ཡ་ཅིག་འདུག་ངའི་དྲི་བ་དེ་ད་ལྟའི་གི་ཨ་མི་རི་ཀ་གི་སྲིད་འཛིན་དེ་གིས་རྒྱ་ནག་ལ་ཁ་གཏད་བཅག་སྟངས་དེ་ལས། དེ་སྔོན་གྱི་སྲིད་འཛིན་ལས་ད་ལྟ་གི་སྲིད་འཛིན་འདི་ཏོག་ཙམ་ཅིག་ངར་ཤུགས་ཆེ་བ་དང་ཅིག་ནུས་པ་ཆེ་བ་འདྲ་བོ་ཅིག་གཟིགས་ཀྱི་ཡོད་ན་མེད་ན། ཨོ། ད་སྤྱིར་བཏང་ནས་ཨ་རི་གི་སྲིད་འཛིན་ཊམ་གྱིས་རྒྱ་ནག་ལ་མཁྲེགས་བཟུང་བྱེད་སྟངས་དེ་ལ་ང་ཡང་ཏོག་ཙམ་ག་ལབ་དགོས་རེད། ཆེ་མཐོང་སྤྲད་དང་བསྔགས་བརྗོད་བྱེད་མཁན་མི་ཅིག་ཡིན། ག་ཟེར་ན་ཁོ་རང་གིས་བྱེད་པའི་མཁྲེགས་བཟུང་བྱེད་པའི་རྒྱུ་མཚན་ལ་བལྟས་བྱས་ག་ཟེར་དགོས་རེད། རྒྱ་ནག་ག་ཟེར་ཏོག་ཙམ་ཅིག་བསམ་བློ་བཏང་དགོས་བཟོས་སོང་བ། ད་ད་ལྟའི་སྲིད་འཛིན་ཇོ་བྷའི་ཌེན་ད་ཞེ་པོ་ཅིག་ཉམས་མྱོང་ཞེ་པོ་ཡོད་མཁན་ཅིག་རེད། ད་ས་70 80ནང་བསྡད་པ་ནས་ད་ལྟ་བར་དུ་ད་ཨ་རི་ག་ལབ་དགོས་རེད། གི་ད་སྲིད་གཞུང་འདྲ་མིན་ཞིག་ནང་ལ་ཕྱག་ལས་འདུག་སེ་གནང་བསྡད་མཁན་ཉམས་མྱོང་ཞེ་པོ་ཡོད་མཁན་ཅིག་རེད། ཁོ་རང་གི་ག་ཟེར་ལམ་ཁ་དང་ཕྱག་ལས་གནང་ན་ཁག་ཁག་ཅིག་རེད། ཡིན་ན་ཡང་ད་ནི་སྟབས་ཡག་ག་དེ་ལ་མལ་ཊི་ལེ་ཊ་རལ་ལབ་དགོས་རེད། རྒྱལ་ཁབ་མང་པོ་ཅིག་མཉམ་དུ་ལ་སོ་སོ་ མཉམ་རུབ་ཀྱི་ཐོག་ནས་འོང་། མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད། ད་འདི་གནད་འགག་ཆེན་པོ་རེད་བསམ་གྱི་ཡོད། འདིའི་ཚུར་ཁྲིད་ཡོང་ཡས་དེ། དེ་ཙང་སྲིད་འཛིན་ཊམ་འདྲ་བོ་ཕྱིན་པ་ནི་ཏོག་ཙམ་ཁ་སུ་རེད། རྒྱང་ནས་ཅིག་དང་ཅིག་མཉམ་རུབ་ཀྱི་བྱེད་ལས་ཀ་དེ་ཡང་དེ་འདྲ་རེད་མི་འདུག་བ། འདི་རྩིས་གཞི་དེ་ངས་བྷའི་ཌེན་གྱི་ཁ་སུ་རེད། མཉམ་རུབ་ཀྱི་བྱེད་དེ་ངས་གནད་འགག་ཡག་པོ་ཞིག་མཐོང་གི་ཡོད། ཨ་ནི་དམིགས་བསལ་ད་ལྟ་ཁྱེད་རང་གིས་གསུངས་པ་དེ་རེད། རྒྱ་གར་ཞི་བདེ་གི་ཁ་སུ་ད་འདི་ཡོད་པའི་གི་ད་རྒྱལ་ཁབ་13གྱི་ཚོང་འབྲེལ་གྱི་ཐོག་ལ་རྒྱ་ནག་ལ་གདོང་ལེན་བྱས་ཏེ་ཕྱོགས་གཅིག་ནས་དཔལ་འབྱོར་གྱི་རེད། ཡིན་ནའི་ཤུགས་ལ་ངས་འདུག་ཟེར་ན་ཆབ་སྲིད་ཀྱི་ལངས་ཕྱོགས་ཅིག་ཏན་ཏན་ཡོད་རེད་བསམ་གྱི་ཡོད། ག་ཚོད་རྒྱ་ནག་གཞུང་གིས་ད་ལྟ་ག་ཚོད་ལམ་ཁ་གཅིག་དང་ག་ཚོད་One Belt One Road ལབ་ཡས་ཅིག་བ། འདི་ རྒྱུད་གཅིག་ལམ་གཅིག་གོང་། སྤྱིར་བཏང་ནས་ག་ཚོད་རེད། ཚོང་གི་ཡིན་ལབ་ཀྱི་ཡོད་རེད། དཔལ་འབྱོར་ཡར་རྒྱས་བཏང་ཡིན་ལབ་ཀྱི་ཡོད། ཡིན་ནའི་དམིགས་ཡུལ་གཙོ་བོ་དེ་ཆབ་སྲིད་ཀྱི་རྒྱབ་ལོགས་ལ་ཤུགས་ཆེན་པོ་འཁྱེར་ཡོད་ནས་མ་རྩ་མང་པོ་ཞིག་བླུག་གི་ཡོད་ན། འདི་ལ་ཨ་རི་གིས་ད་ག་ཚོད་རེད། འདི་ལ་གདོང་ལེན་ཟེར་དགོས་རེད་བ། བྱེད་ཀྱི་ལམ་ཅིག་ཡིན་པ་ཅིག་ལ་ངས་འདི་འདྲའི་ངོས་འཛིན་བྱེད་ཀྱི་ཡོད། ལགས་སོ་ལགས། ད་ངེད་ཀྱི་དྲི་བ་ཆེ་ཤོས་ཅིག་འདི་ཡིན། དེ་རིང་གི་གླེང་མོལ་ལེ་ཚན་འདི་ནང་ལོགས་ལ་ཅིག་ཐའེ་ཝན་གྱི་གནད་དོན་འདི་ལ་བརྟེན་བྱས་ནས་ཨ་ནི་རྒྱ་ནག་དང་ཅིག་ཨ་རི་གཉིས་བར་ལ་ཅིག་དམག་འཁྲུག་ཡོང་ཡ་དང་འཁོན་འཛིན་ཤུགས་ཆེན་པོ་ཆགས་ཡ་གི་ཅིག་ཉེན་ཁ་ཡོད་རེད་ཡོད་མ་རེད་ཟེར་ཡ་ཅིག་འདི་ཡིན། ཨ་ནི་ད་ལྟ་བློ་བཟང་ཉི་མ་ལགས་ཁྱེད་ཀྱིས་གཟིགས་པ་ཡིན་ན་ཅིག་ད་ལྟ་རྒྱ་ནག་གི་ངོས་ནས་ཀྱི་ཚུར་སྐད་ཆ་ཤུགས་ཆེན་པོ་ཞིག་བཤད་དགོས་རེད། ཨ་མི་རི་ཀ་ངོས་ནས་ཀྱི་ཡང་ཅིག་ཐའེ་ཝན་དང་འབྲེལ་བའི་ཐོག་ལ་རྒྱ་ནག་ལ་ཅིག་བརྡ་ལན་འདྲ་མི་འདྲ་དེ་འདྲ་ཅིག་སྤྲད་བསྡད་པ་དེ་ཁ་ཙམ་ནི་མ་གཏོགས་དོན་དངོས་སུ་དམག་འཁྲུག་དེ་འདྲའི་ལོང་ཡ་གི་དེ་འདྲའི་གི་རྐྱེན་རྩ་དེ་ཡོད་མ་རེད་གསུང་གི་ཡོད་པས། ད་དེ་ད་ལྟ་ཡུ་ཁུན་དམག་དེ་ལ་ད་དུང་མུ་མཐུད་ནས་ལྟ་བསྡད་ན། ད་དེ་རྒྱ་ནག་གཞུང་གི་སྐད་ཤུགས་ཆེ་དྲགས་རེད་མི་སྲིད་བློ་ཁོག་དེ་ཡོད་མ་རེད། ངས་ད་དྲང་པོ་བཤད་ན། ཨ་རིའི་གཞུང་གིས་གདེང་ཚོད་ལོན་འདུག་ད་གི་ལོ་མང་པོ་ལ་ཁོང་ཚོ་ཕར་ཚུར་ཞིབ་འཇུག་བྱས་ནས་གདེང་ཚོད་ལོན་འདུག་རེད། ཨ་རི་གིས་ད་ལྟ་གི་ཡུ་ཁུན་ལ་ད་རྒྱབ་སྐྱོར་གནང་སྟངས་དེ་ལ་བལྟས་ན་ད་མཐའ་མའི་མཐའ་མའི་ད་ཅི་ར་ཤི་ཡ་གི་སྐད་ཤོར་ནས་ར་ཤི་ཡ་སྐད་ག་རེ་ཤོར་དགོས་རེད་ཟེར་ན། རྡུལ་ཕྲན་མཚོན་ཆ་བེད་སྤྱོད་བཏང་མེད་འགྲོ་ཟེར་ཡ་འདྲ་ཅིག་སྐད་ཆ་ག་རེ་སླེབས་ཚར་རེད། དེ་འདྲ་ཡིན་ཙང་ནི་ར་ཤི་ཡ་ད་འུ་ཐུག་གི་ཡོད་རེད། དེ་འདྲ་ཅིག་འུ་ཐུག་དཔལ་འབྱོར་ཐོག་ནས་ད་དེ་རིང་ཁ་སང་ཕུ་ཏིན་གྱིས་ད་དཔལ་འབྱོར་ཐོག་ནས་ཁྱོད་རང་ཚོ་སྒོ་ཕྱེ་རོགས་བྱེད་དང་ངས་འབྲུ་རིགས་བཙོང་ཆོག་ཟེར་གི་ཡོད་རེད། ད་ཁོ་འུ་ཐུག་གི་ཡོད་རེད། ད་དེ་ཚོ་ཚང་མ་འུ་ཐུག་པ། ར་ཤི་ཡ་དང་རྒྱ་ནག་གཉིས་ཀྱི་ཞི་བདེ་རྒྱ་མཚོ་ནང་ལོགས་ལ་ཁོང་ཚོ་གི་དམག་དོན་གྱི་ད་ལྟ་དམག་སྦྱོང་བྱེད་ཡ་གི་དེ་འདྲ་ཅིག་བྱས་ནས་ཇོ་བྷའི་ཌེན་ཕ་གིར་ཕེབས་པ་དེ་གི་གནས་ཚུལ་སྡུག་པའི་སྒང་ལ་སྡུག་རུ་བཏང་སོང་ཟེར་ཡ་གི་ར་ཤི་ཡ་དང་རྒྱ་ནག་གཉིས་ལག་འབྲེལ་ཡོང་ཡ་གི་དེ་ཉེན་ཁ་ག་ཚོད་ཙམ་ཡོད་རེད། ཡོད་མ་རེད། ཡོད་མ་རེད། ད་ད་རེས་རྒྱ་ནག་གིས་ར་ཤི་ཡ་ལ་རོགས་པ་ག་རེ་བྱས་སོང་། དེ་གཅིག་པ་རེད། ད་དེ་རིང་ང་ཚོའི་ལེ་ཚན་འདི་འདི་ན་བཞག་གི་ཡིན། དབྱིན་ལན་དུ་ཡོད་པའི་ཚེ་རིང་པ་སངས་ལགས་དང་སུད་སི་ནང་ཡོད་པའི་གི་བློ་བཟང་ཉི་མ་ལགས། ཁྱེད་རྣམ་པ་གཉིས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ་ཞུ་གི་ཡིན།